གནའ་སྔ་མོ་སྔ་མོ་ཤིང་ནགས་ཧ་ཅང་གི་སྙིང་རྗེ་མོ་གཅིག་གི་དཀྱིལ་ལ་ཡ། མེ་མཛོ་ཆུང་ཆུང་བཀྲ་ཤིས་ཟེར་མཁན་གཅིག་དང་རི་བོང་ཆུང་ཆུང་བདེ་ལེགས་ཟེར་མཁན་གཉིས་མཉམ་དུ་བསྡད་ཀྱི་ཡོད་རེད། བཀྲ་ཤིས་ཁོ་རང་ཡིན་པ་ཡིན་ན་གནམ་ལ་མཐོ་པོ་འཕུར་ཡག་དང་སྐད་ཆ་མང་པོ་བཤད་ཡག་ལ་ཧ་ཅང་དགའ་པོ་ཡོད་པ་དང་། རི་བོང་བདེ་ལེགས་ཁོ་རང་ཡིན་པ་ཡིན་ན་མཆོང་རྒྱག་རྒྱག་ནས་འགྲོ་ཡག་དང་ས་འདྲུ་ཡག་ལ་ཡ་ཧ་ཅང་དགའ་པོ་ཡོད་རེད། ཁོ་རང་གཉིས་གཉིས་ཀྱི་བྱེད་སྟངས་དེ་རྦད་ཁ་ཁ་ཡིན་པ་ཡིན་ནའི་ལས་ད་དུང་ཁོ་རང་གཉིས་གྲོགས་པོ་ཡག་ཤོས་ཅིག་རེད། བཀྲ་ཤིས། བཀྲ་ཤིས། ལྟ་དང་ལྟ་དང་། ངས་ས་དོང་གསར་པ་ཞིག་བྲུས་ཡིན། འོ་ཙི་བདེ་ལེགས། ཁྱེད་རང་དངོས་གནས་ས་འདྲུ་སྟངས་མཁས་པ་ལ། ཡིན་ནའི་ང་ལ་ལྟ་དང་། ངས་གནམ་ལ་ཡར་མཐོ་པོ་འཕུར་ནས་གནམ་ལ་ཐུག་ཐུབ་ཀྱི་ཡོད་ད། ཧང་སང་ཡ་བཀྲ་ཤིས། ང་ཡིས་ཁྱེད་རང་ནང་བཞིན་འཕུར་ཐུབ་ན་དགའ་ལ། ཨ་ནི་ཡང་ང་ཁྱེད་རང་ནང་བཞིན་ས་དོང་ཡང་འདྲུ་ཐུབ་ན་བསམ་གྱི་འདུག་ད། བཀྲ་ཤིས་དང་བདེ་ལེགས་ཁོ་རང་གཉིས་སོ་སོས་བྱས་པའི་ལས་ཀ་ལ་ཡ་དཔེ་མ་སྲིད་པའི་དགའ་པོ་ཡོད་རེད། ཡིན་པ་ཡིན་ནའི་མཚམས་མཚམས་ཁོ་གཉིས་མི་གཞན་གྱི་ལས་ཀ་ཡང་བྱེད་ཐུབ་ན་བསམ་གྱི་ཡོད་རེད་ད། ཨོ་ད་དཔེ་བསགས། བཀྲ་ཤིས། ངས་ཤིང་སྡོང་རྒྱབ་ལ་སྤྱང་ཀི་ཅིག་ཡིབ་བསྡད་པ་མཐོང་། ཕལ་ཆེར་ཁོ་གྲོད་ཁོག་ཞེ་དྲག་ལྟོགས་ཡོད་ས་རེད། སྤྱང་ཀི། སེམས་ཁྲལ་མ་བྱེད། ངས་གནམ་ལ་མཐོ་པོ་འཕུར་བྱས་ཁོ་ལ་ཞེད་སྣང་སྐུལ། ཀོག་ཀོག། ཚང་མ་ཡིབ། ཚང་མ་ཡིབ། ཀོག་ཀོག། སྤྱང་ཀི་འདུག། སྤྱང་ཀི་འདུག། ཚང་མ་ཡིབ། ཚང་མ་ཡིབ། ཀོག་ཀོག། བཀྲ་ཤིས་ཀྱིས་སྐད་བརྒྱབ་པ་དང་སེམས་ཅན་ཚང་མ་བྲོས་ཕྱིན་པ་རེད། ཚང་མ་བྲོས། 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 ཡིན་ནའི་བདེ་ལེགས་ད་དུང་ཞེད་ནས་བསྡད་ཡོད་རེད། བཀྲ་ཤིས། ད་ང་ག་རེ་བྱེད་དགོས་རེད། ང་མགྱོགས་པོ་འགྲོ་ཐུབ་མི་འདུག། སེམས་ཁྲལ་མ་བྱེད། བདེ་ལེགས། ང་ལ་ཐབས་ཤེས་ཡོད། ཀོག་ཀོག། ཀོག་ཀོག། བདེ་ལེགས། རང་བྲུས་པའི་ས་དོང་དེ་ད་དུང་གཏིང་རིང་ཙམ་བྲུས། མགྱོགས་པོ་བྱེད། ཡ་ཡ་བཀྲ་ཤིས། ངས་ལམ་སང་། ངས་ལམ་སང་ས་དོང་དེ་གཏིང་རིང་པོ་ཞིག་བྲུ་ག་ཕྱིན་དགོས། ངས་སྤྱང་ཀི་ཁོ་བཀག་གོ། ཀོག་ཀོག། རང་ལམ་སང་ས་དོང་ནང་ལ་མཆོངས་ཨ། ཀོག་ཀོག། རི་བོང་བདེ་ལེགས་ཀྱིས་ས་འདྲུ་དུས་ནེ་ཙོ་བཀྲ་ཤིས་ཀྱིས་སྤྱང་ཀིའི་མདུན་ལ་ཡང་ཡར་འཕུར་མར་འཕུར་བྱས་ནས་སྐད་བརྒྱབ་ནས་ཁོ་བཀག་ཐབས་བྱས་པ་རེད། སྤྱང་ཀི། རང་འདི་ལ་ལྟ་དང་། ང་འདིར་ཡོད། ཀོག་ཀོག་ཀོག། ང་འདིར་ཡོད། ཀོག་ཀོག་ཀོག། ཀོག་ཀོག་ཀོག། ནེ་ཙོ་སྐད་ཚ་པོ་ཁྱོད། དང་པོ་ངས་ཁྱེད་རང་བསད་བཞག་གོ། ཀོག་ཀོག་ཀོག། བདེ་ལེགས། བཀྲ་ཤིས། སྤྱང་ཀི་ག་པར་འགྲོ། ངས་ཁོ་ཐག་རིང་པོ་ལ་བསྐྱལ་བ་ཡིན། ཁོ་ཚུར་སླེབས་དུས་རང་རྙེད་མ་རེད། ཀོག་ཀོག། ད་རང་ས་དོང་ནང་ལ་མར་མཆོངས། རང་གི་ས་དོང་ཁ་དེ་ངས་ལོ་མས་བཀབ་དགོས། ཨ་ནི་སྤྱང་ཀིས་རང་རྙེད་མ་རེད། ཀོག་ཀོག། ནེ་ཙོ་བཀྲ་ཤིས་ཀྱིས་རི་བོང་བདེ་ལེགས་ཀྱི་ས་དོང་ཁ་དེ་ལོ་མས་བཀབ་རྗེས་ཨ་ནི་ཁོ་རང་ཐག་རིང་པོ་ལ་འཕུར་ནས་སྤྱང་ཀི་ཁྲིད་ཕྱིན་པ་རེད། ཤོད་དང་ཤོད་དང་། ང་ཟིན་ག་ཤོད་དང་། ཀོག་ཀོག། ང་ཟིན་ག་ཤོད་དང་ཀྱེ། ནེ་ཙོ་སྐད་ཚ་པོ་ཁྱོད། ནེ་ཙོ་བཀྲ་ཤིས་ཐག་རིང་པོར་འཕུར་ནས་སོང་ཙང་སྤྱང་ཀིས་རྗེས་མ་ཟིན་པ་བྱས་མཐའ་མ་ཁོ་རང་ཤིང་ནགས་དཀྱིལ་ནས་ཕྱིན་པ་རེད། ཀོག་ཀོག་ཀོག། བདེ་ལེགས། བདེ་ལེགས། བཀྲ་ཤིས། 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 ཁྱེད་རང་གིས་ངའི་སྲོག་བསྐྱབས་པ་ལ་ཐུགས་རྗེ་གནང་ཞུ་གིན་གདའ། ཨ་ནི་ཁྱེད་རང་སོ་སོས་སོ་སོ་ཀྱང་བསྐྱབས་པ་རེད་ད། རང་དངོས་གནས་ས་འདྲུ་སྟངས་དཔེ་མཁས་པོ་འདུག་ད། ཀོག་ཀོག། བཀྲ་ཤིས། ང་གཉིས་མཉམ་ལས་དཔེ་ཡག་པོ་བྱས་སོང་ད། རང་གནམ་དང་ང་ས་རེད་ད། རེད་ད། ང་གཉིས་མཉམ་དུ་ཡོད་ན་སུ་གཅིག་གིས་གླགས་འཁེལ་གི་མ་རེད། དེ་ནས་ནེ་ཙོ་བཀྲ་ཤིས་དང་རི་བོང་བདེ་ལེགས་གཉིས་ཀྱིས་སོ་སོའི་འཇོན་ཐང་མ་འདྲ་བ་གཉིས་མཉམ་དུ་སྟོན་བྱས་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་ནས་བསྡད་པ་རེད། བྱས་ཙང་ཕྲུ་གུ་ཚོ། ང་ཚོ་ཚང་མ་ལ་སོ་སོའི་འཇོན་ཐང་མ་འདྲ་བ་རེ་རེ་ཡོད་རེད། ང་ཚོ་ཚང་མས་ལས་ཀ་མཉམ་དུ་བྱས་ན་བྱ་བ་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་རེད་ད། དགོས་དུས།